ཧྥ་རན་སི་གི་གཡས་ཐལ་ཚབ་ཏུ་གཡོན་ཐལ་ལ་འོས་བསྡུ་ཐོབ་པ་འདི་ནི་ཧྥ་རན་སི་མི་མང་ཆེ་བའི་ཚོད་དཔག་ནང་མེད་སྲིད་པ་རེད། ཧྥ་རན་སི་གི་གཡོན་ཐལ་ཆབ་སྲིད་ཚོགས་པ་སྟེ་ཡོངས་གྲགས་འཐབ་ཕྱོགས་གསར་པ་ཚོགས་པའི་མནའ་འབྲེལ་ལ་གྲོས་ཚོགས་ཀྱི་གདན་ཐོབ་མང་ཤོས་ཐོབ་ཡོད་པར་བརྟེན། ཕྱི་མི་གནས་སྤོ་ལ་སྡང་པོ་བྱེད་མཁན་རྒྱལ་ཡོངས་རྔམ་སྟོན་ཞེས་པ་གཡས་ཐལ་ཚོགས་པར་ཉམས་ཉེས་ཆགས་ཡོད། འོས་བསྡུ་རིམ་པ་དང་པོར་གཡས་ཐལ་ཚོགས་པ་མདུན་ལ་སླེབས་ཡོད། འོན་ཀྱང་འོས་བསྡུ་རིམ་པ་གཉིས་པར་དང་པོ་ནི་གཡོན་ཐལ་ཚོགས་པ་དང་དེ་རྗེས་སྲིད་འཛིན་མེ་ཁོན་གྱི་དཀྱིལ་ལ་བསྡད་མཁན་གྱི་ཆབ་སྲིད་མནའ་འབྲེལ་རྣམས་སླེབས་པ་ནི་ཚོད་དཔག་བྱས་པ་ལས་ཡག་པ་ཆགས་ཡོད། འོན་ཀྱང་གྲོས་ཚོགས་ཀྱི་གདན་ཐོབ་100་ཙམ་ཤོར་བ་དང་གྲོས་ཚོགས་འོག་མར་གྲངས་མང་ཆགས་ཐུབ་མེད། ཨང་གསུམ་པར་གཡས་ཐལ་ཆབ་སྲིད་ཚོགས་པ་སླེབས་ཡོད་པ་རེད། གྷབ་རི་ཨེལ་ཨ་ཊལ་གྱིས་གནས་སྐབས་ལ་སྲིད་བློན་གནང་བཞིན་ཡོད། སྲིད་འཛིན་གྱི་མ་འོངས་ཁ་ཕྱོགས་ལ་བསམ་གཞིག་གནང་གི་ཡོད་པ་རེད། གཡོན་ཐལ་མནའ་འབྲེལ་ལ་རྒྱལ་ཁ་ཐོབ་དགོས་དོན་ནི། འཐབ་ཕྱོགས་གཅིག་ཏུ་བསྒྲིལ་ནས་གཡས་ཐལ་ལ་ཆབ་སྲིད་སྡིངས་ཆ་མི་སྤྲད་པའི་ཆེད་དུ་འོས་ཤོག་གཞན་ལ་བླུག་རྒྱུའི་ཐབས་ཇུས་དེར་ཐུག་ཡོད་རེད་ཅེས་མང་པོས་བརྗོད་ཀྱི་ཡོད། I think the most likely scenario right now. གཡོན་ཕྱོགས་པ་ཚོས་ཡོངས་གྲགས་མདུན་སྐྱོད་གསར་པ་ཚོགས་པ་དང་མེ་ཁོན་ལ་རྒྱབ་སྐྱོར་བྱེད་མཁན་ཨན་སེམ་བྷལ་ཚོགས་པ་གཉིས་དགའ་རྒྱུ་དང་མནའ་འབྲེལ་ཚོགས་པ་དབར་གྲོས་མཐུན་ཞིག་ཡོང་རྒྱུ་དེ་རེད་དྲན་གྱི་ཡོད་ཅེས་བརྗོད་འདུག། Sort of. ཧྥ་རན་སིའི་སྲིད་འཛིན་གྱིས་དེ་སྔོན་གཡས་ཕྱོགས་ལ་ཀྱོག་ཙམ་གནང་བའི་རྗེས་ལ་ད་ཆ་ཁོང་དང་མནའ་འབྲེལ་ཚོགས་པ་ཚོས་གཡོན་ཕྱོགས་ལ་ཀྱོག་ཙམ་གནང་དགོས་ཆགས་སྲིད། གཅིག་བྱས་ན་སྲིད་འཛིན་མེ་ཁོན་གྱིས་ཁ་གཏད་ཆབ་སྲིད་དང་མཉམ་དུ་གཞུང་འཛིན་དགོས་ཆགས་སྲིད་རྒྱུ་ཡིན་པ་ནི་དེ་སྔོན་ལོ་ངོ་བདུན་གྱི་རིང་ལ་སྲིད་དབང་བཟུང་བའི་སྐབས་ལ་དེ་འདྲ་གནང་དགོས་བྱུང་མེད་པ་རེད། གྷི་ཟིན་ཝི་པར་ལྟ་བུའི་དབྱེ་ཞིབ་པས་མེ་ཁོན་གྱི་ཕྱི་འབྲེལ་སྲིད་ཇུས་ཀྱི་དབང་ཆ་མུ་མཐུད་ནས་འཛིན་རྒྱུའི་རྣམ་པ་མཐོང་གི་འདུག། ཡུ་ཀེ་རེན་དང་ཡུ་རོབ་མཉམ་འབྲེལ་ལ་རྒྱབ་སྐྱོར་དང་ད་དུང་ཨེ་ཊ་ལན་ཊིག་མཉམ་འབྲེལ་ཚོགས་པར་རྒྱབ་སྐྱོར་གནང་བཞིན་ཡོད། འོན་ཀྱང་གཡོན་ཕྱོགས་དང་མཉམ་དུ་མནའ་འབྲེལ་བྱས་ན་རྩོད་གཞི་ཅན་གྱི་རྒས་ཡོལ་གྱི་ལོ་སྤར་རྒྱུ་སོགས་རྒྱལ་ཁབ་ནང་ཁུལ་གྱི་བཅོས་བསྒྱུར་ཁག་ཅིག་འཕྲལ་སེལ་རིང་བཀག་དགོས་བྱུང་སྲིད་པ་རེད། ཧྥ་རན་སི་གི་ཆབ་སྲིད་ཁ་ཐོར་དུ་ཕྱིན་ཡོད་པ་དེ་ནོ་ཝི་པ་ལོ་ཟོན་སི་ལྟ་བུའི་ནང་ལ་ཡང་མཐོང་ཐུབ་ཀྱི་ཡོད། ས་གནས་དེར་གཟའ་ཉི་མར་གཡོན་ཐལ་གྱི་འོས་མི་དང་གཡས་ཐལ་གྱི་འོས་མི་དབར་འགྲན་བསྡུར་བྱས་འདུག། Ah oui, ah bah moi je. ངས་གཡོན་ཕྱོགས་པར་འོས་ཤོག་བླུགས་པ་ཡིན། ངས་ཁོང་ཚོའི་རིན་ཐང་ལ་ཡིད་ཆེས་བྱེད་ཀྱི་ཡོད་ཅེས་བརྗོད་འདུག། དེ་བཞིན་ཡ་ནི་ན་ཁིར་ཁི་ནི་ཡིས་ཀྱང་འོས་ཤོག་བླུགས་ས་གཅིག་པ་ཡིན་པ་རེད། ཨལ་ཇི་རི་ཡའི་ཕྱི་མི་གནས་སྤོ་བའི་བུ་མོ་ཡིན་པའི་ཆ་ནས་གཡས་ཕྱོགས་པའི་འཆར་གཞི་དེ་ཡིས་ཁོ་རང་ལ་སེམས་ཁྲལ་བསླང་གི་ཡོད་པ་རེད། Les gens disent un peu plus. མི་ཚོས་སོ་སོས་ཡིད་ཆེས་བྱེད་པའི་སྐད་ཆ་བཤད་རྒྱུ་མང་དུ་མང་དུ་འགྲོ་བཞིན་ཡོད། ང་ཚོས་ཉིན་ལྟར་དེ་ཚོ་མཐོང་བཞིན་ཡོད། ཁོང་ཚོས་ལོ་རྒྱུས་དྲན་གསོ་བྱེད་ཀྱི་མེད་ཙང་ང་རང་ལ་བློ་ཕམ་ཡོང་གི་འདུག་ཅེས་བརྗོད་ཡོད། གཟའ་ཉི་མར་རྒྱལ་ཡོངས་རྔམ་སྟོན་ཚོགས་པར་བློ་ཁ་ཚིམ་ཐུབ་པའི་གྲུབ་འབྲས་སོན་མེད། འོན་ཀྱང་གྲོས་ཚོགས་ནང་གདན་ཐོབ་གསར་པ་བཅུ་གྲངས་མང་པོ་ཐོབ་ཡོད་པ་མ་ཟད། ལོ་ངོ་གསུམ་གྱི་རྗེས་སུ་སྲིད་འཛིན་འོས་བསྡུ་འཚོགས་པའི་སྐབས་ལ་ཁོང་ཚོ་ནི་སྟོབས་ཤུགས་གཙོ་བོ་ཞིག་ཆགས་ཡོད་པ་རེད། ལི་ཛེ་བྷི་རན་ཊ་གིས་ཧྥ་རན་སི་གི་ནུའི་པ་ལོ་ཟོན་སི་ནས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། Ça va avec tout.